ของน้อง ทำไมผมไม่เห็นได้ เอาขนมจีนน้องยังไม่เอาไปด้วย ནང་པའི་དགེ་འདུན་པ་པཱ་ར་མ་ཧཱ་པ་ཝན་ཝ་ར་བ་ནུ་དང་པཱ་ར་མ་ཧཱ་སུང་པུང་ཏཱ་ལ་བུ་ཏོ་གཉིས་ཐའི་ལེན་གྱི་སྤྱི་ཚོགས་དྲ་རྒྱའི་ནང་མི་སྣ་ཡོངས་གྲགས་ཆེ་ཤོས་གཉིས་དེ་ཆགས་ཡོད་པ་རེད། ཁོང་གཉིས་ཀྱིས་རེས་གཟའ་པ་སངས་ཆ་ཆེན་ངོ་དེབ་དྲ་ཚིགས་ཐོག་ནས་སྲོལ་རྒྱུན་གྱི་སློབ་གསོ་དང་དེང་དུས་དང་མཐུན་པའི་སློབ་གསོ་གཉིས་མཉམ་བསྲེས་བྱས་ཏེ། ཡུལ་དེའི་མི་མང་ལ་ནང་ཆོས་སློབ་ཁྲིད་བྱེད་བཞིན་ཡོད་པ་རེད། ནང་ཆོས་དང་རྒྱལ་ཁབ་དེ་བཞིན་ཡུལ་དེའི་རྒྱལ་རྒྱུད་གསུམ་པོ་ནི་སྲོལ་རྒྱུན་ཐའི་ལེན་སྤྱི་ཚོགས་ཀྱི་རྨང་རྡོ་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད་པར་སོང་། ཡུལ་དེའི་ཆོས་ལུགས་ལྟ་བ་རྙིང་ཞེན་འཛིན་མཁན་ཚོས་ཁོང་གཉིས་ཀྱི་ནང་ཆོས་སློབ་ཁྲིད་བྱེད་ཕྱོགས་ལ་དགའ་བསུ་བྱེད་ཀྱི་མེད། ཁོང་ནི་ནང་ཆོས་སློབ་ཁྲིད་བྱེད་མཁན་པ་ཝན་རེད། อาตมายังถือว่าธรรมะของพระเจ้าไม่ ནང་ཆོས་ཀྱི་སློབ་གསོ་ཁག་དུས་ཚོད་ཡོལ་ཟིན་པ་ཞིག་མ་རེད། འོན་ཏེ་ནང་ཆོས་སློབ་ཁྲིད་བྱེད་སྟངས་དེ་དུས་ཚོད་ཡོལ་ཟིན་པ་ཞིག་རེད། སྲོལ་རྒྱུན་གྱི་ནང་ཆོས་སློབ་ཁྲིད་བྱེད་སྟངས་ཐོག་ནས་དེང་སང་ནང་ཆོས་སློབ་ཁྲིད་བྱེད་ཐུབ་ཐབས་ཡོད་མ་རེད། སྲོལ་རྒྱུན་ལམ་སྲོལ་དེ་མི་རྒན་པ་ཁག་ཅིག་ལ་མ་གཏོགས་མི་མང་བྱིངས་ལ་སྙོབ་ཐུབ་ཀྱི་ཡོད་མ་རེད། སོང་ཙང་ངའི་དྲི་བ་དེ་ནང་ཆོས་དེ་མི་རབས་རྒན་པ་གཅིག་པོའི་ཁྲོད་ལ་གནས་དགོས་པ་ཞིག་ཡིན་ན། དེ་འདྲ་བྱས་ན་ནམ་ཞིག་ཆོས་དེ་མེད་པར་འགྱུར་གྱི་རེད། གཞོན་པ་ཚོ་ལ་སྙོབ་ཐབས་བྱེད་མ་ཐུབ་པ་ཡིན་ན། མ་འོངས་པར་ཆོས་ཀྱི་རིན་ཐང་དེ་ག་བ་ལ་ལྷག་གི་རེད། དེ་ནི་མི་མང་གིས་ཆོས་ལ་བདག་སྤྲོད་བྱེད་ཀྱི་མ་རེད། ངས་དེ་ལྟར་མཐོང་འདོད་བྱེད་ཀྱི་མེད། ཡུལ་དེའི་གཞོན་ནུ་ན་གཞོན་ཚོས་གཞོན་སྐྱེས་ཀྱི་སྐད་གདངས་ཐོག་ནས་ནང་ཆོས་སློབ་ཁྲིད་བྱེད་མཁན་གཉིས་ལ་ཧ་ཅང་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་དང་། མང་པོས་སྲོལ་རྒྱུན་དགོན་པའི་སྒྲིག་གཞི་དང་བྱེད་སྒོ་ཁག་དུས་ཚོད་ཡོལ་ཟིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཏེ་ནད་ཡམས་ཁྱབ་གདལ་འགྲོ་རྒྱུ་སྔོན་འགོག་ཆེད་ཡུལ་དེའི་མི་མང་ཚོ་དགོང་དྲོ་ཕྱི་ལ་བསྐྱོད་མི་ཆོག་པའི་སྐབས་སུ། མང་པོས་ཁོང་གཉིས་ཀྱི་ལས་རིམ་ལ་དོ་སྣང་བྱས་ཏེ། རང་ཉིད་སྒེར་ལ་བློ་བདེ་བག་ཕེབས་ཡོང་ཐབས་བྱེད་བཞིན་ཡོད་པ་རེད། ཁོང་གཉིས་ཀྱི་ཐད་གཏོང་ལས་རིམ་དེ་འགོ་བཙུགས་མ་ཐག་མི་མང་སྟོང་ཕྲག་མང་པོས་ལྟ་གི་ཡོད་པ་དང་། སྐབས་གཅིག་ལས་རིམ་ལྟ་མཁན་མི་མང་ས་ཡ་2་ཡང་བྱུང་ཡོད་པ་རེད། དུས་ཡུན་ཟླ་བ་1་ཙམ་གྱི་རིང་པ་ཝན་གྱི་ངོ་དེབ་ཁ་བྱང་ལ་དོ་སྣང་བྱེད་མཁན་མིའི་གྲངས་འབོར་དེ་800%་ཙམ་གྱི་འཕར་ཆ་ཕྱིན་ཡོད་པ་རེད། ཡུལ་དེའི་མི་སྣ་གཞོན་པའི་ཁྲོད་ལ་ཁོང་གཉིས་ཀྱི་ལས་རིམ་དེ་ཡོངས་གྲགས་ཆེན་པོ་ཡིན་པར་ལྟོས་མེད། ཡུལ་དེའི་རྙིང་ཞེན་ལྟ་བ་འཛིན་མཁན་ཚོས་ལས་རིམ་དེ་རིགས་ཡུལ་བཞིན་མི་བསམ་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཟླ་བ་སྔོན་མ་ཡུལ་དེའི་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་གིས་ཁོང་གཉིས་འབོད་འགུག་བྱས་ཏེ། ཁོང་གཉིས་ཀྱི་སྤྱི་ཚོགས་དྲ་ལམ་གྱི་ལས་རིམ་འདིའི་སྐོར་ལ་གསལ་བཤད་བྱེད་དུ་བཅུག་ཡོད་པ་རེད། སི་རི་སུ་ཝན་ཇན་ཡ་ནི་ཐའི་ལེན་གྱི་རྩ་ཁྲིམས་སྲུང་སྐྱོབ་བྱེད་མཁན་ཚོགས་པའི་འགན་འཛིན་ཡིན་པ་རེད། ปฏิบัติต้องทำให้เป็นที่น่าเชื่อถือของสาธารณชน ไม่ใช่ མི་མང་ཁྲོད་ལ་དགེ་འདུན་པའི་ཀུན་སྤྱོད་དེ་གུས་བཀུར་ལྡན་པ་ཞིག་དགོས་ཀྱི་ཡོད་རེད། གཞོན་པ་ཚོའི་བློ་འགུག་ཐབས་ཆེད་དུ་ཁོང་ཚོའི་ཀུན་སྤྱོད་ལ་འགྱུར་བ་གཏང་དགོས་དོན་ཡོད་མ་རེད། ད་དུང་ཡང་མི་མང་ཁ་ཤས་ཀྱིས་སྲོལ་རྒྱུན་གྱི་ནང་ཆོས་ལམ་སྲོལ་ལ་དགའ་མོས་བྱེད་ཀྱི་ཡོད་དུས། ཁོང་ཚོས་ཐབས་ལམ་གསར་པ་འདི་རིགས་ལ་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ལྟར་བྱས་ན་ནང་ཆོས་ཉམས་འགྲོ་གི་རེད། ནང་ཆོས་ནི་ལོ་ངོ་2600་རིང་བསྒྱུར་བཅོས་གང་ཡང་བཏང་མི་དགོས་པའི་ཐོག་ནས་རྒྱུན་གནས་ཐུབ་པ་རེད། เกือบ 2,600 ปีแล้วเนี่ย ทำไมเขาจึงอยู่มาได้ ཁོང་གཉིས་ཀྱི་ལས་རིམ་ལ་དགའ་མོས་བྱེད་མཁན་ཨོན་ར་ཝི་ཏང་མི་ས་ཡིས་གསུངས་ན། དགེ་འདུན་པ་གཉིས་ཀྱི་ཐད་གཏོང་གི་ལས་རིམ་དེ་ཁོང་ལ་བཟང་ཕྱོགས་ཀྱི་ཚོར་བ་བསྐྲུན་བཞིན་ཡོད་པ་འགྲེལ་བརྗོད་བྱས་འདུག། You know, having a stressful life already, and that giggle. ང་ཚོའི་མི་ཚེ་སེམས་ངལ་ཆེན་པོ་ཞིག་སྐྱེལ་གྱི་ཡོད་དུས། དགེ་འདུན་པ་གཉིས་ཀྱི་ལས་རིམ་འདིས་ཉིན་མོ་དེ་ཇེ་གསལ་དུ་བཏང་བའི་ཚོར་བ་ཡོང་གི་འདུག། Can really brighten up my day.